པོ་བཙུགས་ཤག་ར། བུད་མེད་ཀྱི་སྒེར་ལངས་བྱས་ཤག་རྒྱ་ནག་ནང་ལོགས་ལ། ཨ་ནི་སྐར་མ་21་སྔོན་ལ་རེད་ཤག་ར། ཐའི་ལེན་དང་ཀམ་བོ་ཌི་ཡ་ཨ་ནི་དམག་མཚམས་བཞག་ཡིན། Immediate ceasefire ཟེར། ད་ལྟ་རང་དམག་མཚམས་བཞག་ཡིན་ཟེར་ནས་མ་ལེ་ཤི་ཡ་ལ་ཨ་ནི་མཇུག་བསྡོམས་འདི་བརྒྱབ་ཤག་ཟེར་བ། ཁོང་ཚོ་ལག་པ་བཏང་བྱས་རེད་བ། ཐའི་ལེན་གྱི་སྲིད་འཛིན་དང་ཨ་ནི་ཀམ་བོ་ཌི་ཡ་སྲིད་འཛིན་མ་ལེ་ཤི་ཡ་ལ་ལག་པ་བཏང་བྱས་འཛུམ་ཤིག་ཤིག་གི་པར་ཅིག་མཐོང་ཡ་འདུག་ཞུ་ཡ་ཡིན། ད་འདི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་7་པའི་ཚེས་28་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལ་དྭགས་སུ་ཆེད་མངགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་གནང་བཞག་ཁ་སང་མཚོན་པ་ཡིན་ན། ཁ་སང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་པི་ཊར་ཕ་ཝེལ་མཆོག་གིས་ནི་དབུས་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་ཁབ་དེའི་གཞུང་ཚབ་ཀྱི་ནི་སྐུ་ཚབ་རྣམས་ནི་ལ་དྭགས་ཀྱི་གྲོང་ཁྱེར་གླེ་དུ་ཆེད་དུ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཅར་གནང་བཞག་ཞུ་ཡིན། ནི་ཁོང་གིས་གསར་ཁང་ཁག་ལ་མཉམ་སྤྱོད་ག་རེ་གནང་འདུག་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་དབུ་མའི་ལམ་ཐོག་ནས་འཐབ་རྩོད་གནང་ཡ་དེ་ལ་ནི་རྒྱབ་སྐྱོར་ཡོད་གསུངས་བཞག་དེ་ནང་བཞིན་གྱི་༸སྐྱབས་མགོན་རིན་པོ་ཆེ་མཆོག་ཅེཀ་རི་པབ་ལིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཞེས་པ་དེ་ལ་ཨ་ནི་ཐེངས་མ་11་ཞབས་སོར་འཁོད་གནང་བ་རེད་གསུངས་བཞག་དེ་རིང་གི་གསར་འགྱུར་དེའི་བརྒྱུད་བྱས་ཨ་ནི་ཁ་སང་རེས་གཟའ་ཉི་མ་ལ་༸སྐྱབས་མགོན་རིན་པོ་ཆེ་མཆོག་མཇལ་ཁ་བཅར་གནང་མཁན་གྱི་ཨ་ནི་རང་དབང་དང་ལྡན་པའི་ལུང་པ་གཅིག་གི་སྲིད་འཛིན་ཨ་ནི་དངོས་སུ་ཨ་ནི་༸སྐྱབས་མགོན་རིན་པོ་ཆེ་མཆོག་མཇལ་ཁར་བཅར་གནང་ཡ་དེ་དཀོན་པོ་ཞེ་པོ་ཅིག་རེད་གསུངས་འདུག་ལོ་རྒྱུས་ནང་མཚོན་པ་ཡིན་ན། བྱས་ཙང་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོ་རང་གི་མཚན་ལ་པེ་ཊར་ཕ་ཝེལ་ཟེར་འདུག་སྤྱི་ལོ་1961་སྤྱི་ཟླ་11་པའི་ཚེས་1་ལ་ཨ་ནི་སྐུ་འཁྲུངས་སྐྱོར་རེད་ཤག་ཆུང་བ་པི་ལན་ན་ཟེར་དེ་ལ་འཁྲུངས་སྐྱོར་རེད་ཤག་ཟེར་བ། འཁྲུངས་བྱས་ཡིན་ན་ཁོ་རང་གི་ནང་མི་དེ་མཚོན་པ་ཡིན་ན་འདིར་ཤག་དམག་དཔོན་ཡོད་སྐྱོར་ཞུ་བ། པཱ་ལགས་ཨ་མ་ལགས་དེ་ཚོ་ཡིན་ན་དམག་སྒར་ལ་ཨ་ནི་ད་ཆབ་སྲིད་པ་དང་དམག་སྒར་ལ་ཨ་ནི་མཁས་པ་ཡོད་སྐྱོར་འདྲ་དམག་དཔོན་གྱི་ནང་མི་ཅིག་ལ་འཁྲུངས་སྐྱོར་རེད་ཤག་རེད་བ། དེ་ནས་སྤྱི་ལོ་1983་ལོར་ཁོ་རང་སློབ་གྲྭ་ཐོན་ཚར་བའི་རྗེས་སུ་རེད་བ། དམག་སྒར་ལ་སློབ་སྦྱོང་གནང་ཤག་རེད་བ། དམག་མི་རེད་བ། ད་དེ་ནས་སློབ་གྲྭ་ཐོན་ཚར་བའི་རྗེས་སུ་ཡིན་ན་ཁོ་རང་སྤྱི་ལོ་1980་ལ་ཨ་ནི་ཀོ་མུ་ནིསི་པར་ཊི་ཟེར་དུས་དམར་ཤོག་གི་ཚོགས་པ་ཅིག་ཡོད་རེད་བ། འོང་དེ་ནང་འཛུལ་གནང་ཤག་ཟེར་བ། འཛུལ་བྱས་ཡིན་ན་དེའི་རྗེས་ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ནོར་འཁྲུལ་ཆེ་ཤོས་ཅིག་རེད་ཤག་ཁོ་རང་གི་མི་ཚེ་ནང་ལ་དམར་ཤོག་གི་ཚོགས་པ་ཀོ་མུ་ནིསི་པར་ཊི་ལབ་རེད་བ། དེ་ནང་ལ་འཛུལ་བ་དེ་བྱས་ཙང་ཨ་ནི་ཁོང་གིས་སྤྱི་ལོ་1989་ལོ་ལ་ཨ་ནི་མར་ཐོན་གནང་ཤག་ཚོགས་པ་དེ་ནས་རེད་བ། ད་ག་ལ་དམག་གི་ཕྱག་ལས་བྱོས་མ་རེད། ལམ་བུ་བྱོས་རེད་བ། འོང་དེ་སྤྱི་ལོ་1983་ནས་ཕྱིན་2018་བར་དུ་དེ་ག་ལ་ཨ་ནི་དམག་སྒར་ལ་ལས་ཀ་གནང་བཞུགས་ཤག་ཟེར་བ། དམག་དཔོན་ཅིག་རེད་འདུག་ག་ཁོ་རང་མཚོན་པ་ཡིན་ན་ཅེཀ་སྤྱི་མཐུན་རྒྱལ་ཁབ་ཞེས་པ་དེའི་དམག་དཔོན་ཅིག་བྱས་རེད་བ། ཨ་ནི་དེ་ནས་གསང་བ་ལས་ཁུངས་ལས་ཀ་བྱེད་མཁན་ཡོད་པ། དམག་མི། Military Intelligence ཟེར་བ། ནེ་ཊོ་ཞེས་པ་ཞུ་བ། འོང་དེ་ཚོགས་པ་དེ་ཨ་ནི་དམག་གི་ཨ་ནི་དཔོན་པོ་མཐོ་ཤོས་ཞུ་བ། འོང་དེ་གནང་ཤག 15་ནས་བྱས་18་བར་དུ་གནང་ཤག་ནེ་ཊོ་ལབ་དེ་ག་རེ་ཞུས་པ་ན། NATO། N དེ་ནོར་ཐི་རེད་ཤག་རེད་བ། A དེ་ཨེ་ཊི་ལན་ཊིག་བྱས། ཨ་ནི T དེ་ཊི་རི་ཊི་བྱས། O དེ་ཨོར་ག་ནའི་ཟེ་ཤན། North Atlantic Treaty Organization ཟེར་གི་དེའི་ཚོགས་པ་དེ་སྤྱི་ལོ་1949་ལོ་ལ་ཨ་ནི་བཙུགས་སྐྱོར་ཅིག་རེད་ཤག་རེད་བ། ཚོགས་པ་དེ་ལས་ཁུངས་ཨ་མ་དེ་ག་པར་འདུག་ཞུས་པ་ན་བྷ་ར་ཟིལ་དང་སྦེལ་ཇམ་ལ་དེ་ལ་འདུག་ཟེར་བ། ཨ་ནི་ཚོགས་པ་དེ་ལ་ལུང་པ་རྒྱལ་ཁབ་32་མཉམ་དུ་བསྡུ་རུབ་བྱས་ནས་ནེ་ཊོ་ལབ་དེ་བཟོས་སྐྱོར་ཤག་རེད་བ། དེའི་ནང་ལོགས་ལ་ཨ་ནི་US་བྱས། UK་བྱས། ཇར་མ་ནི་བྱས། ཁེ་ན་ཌ་བྱས། ཨ་ནི་ཉེ་ཆར་ད་ཧྥིན་ལན་དང་སུའི་ཌེན་ལུང་པ་ཆེ་དེ་ཚོ་རེད་ཤག་རེད་བ། ད་ལུང་པ་32་མཉམ་དུ་འཛོམས་བྱས་ཨ་ནི་ཚོགས་པ་ཅིག་བཟོས་སྐྱོར་རེད་ཤག་ཟེར་བ། ནེ་ཊོ་ཞེས་པའི་ཚོགས་པ་དེ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། དམིགས་སུ་བཀར་བྱས་ཨུ་རུ་སུའི་གི་ཨ་ནི་འཇབ་རྒོལ་བྱས་དང་ཨ་ནི་དམག་རྒྱབ་ཡ་བྱོས་པ། འོང་དེ་ལུང་པ་དེ་ཚོ་མཉམ་དུ་མཉམ་རུབ་བྱས་བྱས་ཁོ་རང་ཚོས་ཨ་ནི་དམག་མ་ཡོང་བྱས་སྲུང་སྐྱོབ་བྱས་བྱོས་པ། འོང་དེ་འདྲ་རེད་ཤག་ལྷག་པར་གྱི་ཨ་ནི་ཕྱི་ཕྱོགས་ཀྱི་ནུས་པ་སྟོབས་ཤུགས་ཟེར་བ། ད་ལྟ་ཨུ་རུ་སུ་སོགས་ཅིག་མཚོན་པ་ཡིན་ན། འོང་དེ་འདྲའི་གི་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱོས་པ། ཕར་རོགས་ཚུར་རོགས་བྱས་ཆེད་དུ་ཨ་ནི་ཚོགས་པ་འདྲ་ཅིག་བཙུགས་ཤག་དམིགས་ཡུལ་དང་ཐོག་དེ། གཉིས་པ་དེ་འདིར་ཤག Military Cooperation ཟེར་འདུག་བ། དམག་ཐོག་ནས་ཕར་ཚུར་མཉམ་འབྲེལ་བྱས་བྱོས་པ། རོགས་པ་བྱས་ཅིག་རེད་ཤག་གལ་སྲིད་ཨ་རི་ལ་དམག་ཤོར་བ་ཡིན་ན་ནེ་ཊོ་ནང་ལོགས་ལ་ཡོད་པའི་ལུང་པ་གཞན་པ་གིས་རོགས་པ་བྱས་བྱོས་པ་དེ་འདྲ་རེད་ཤག་དམིགས་ཡུལ་གསུམ་པ་དེ་ག་རེ་འདུག་ལབ་ན། ལུང་པ་དེ་ཚོ་མཉམ་དུ་མཉམ་རུབ་བྱས་བྱས་ཨ་ནི་དམངས་གཙོ་དང་རྒྱབ་སྐྱོར་བྱས་བྱོས་པ། Support democracy ཟེར་བ། ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱས། དེ་ནང་བཞིན་གྱི་ཨ་ནི་ཞི་བདེ་ཡོང་ཡ་བྱོས་པ། འོང་དེ་འདྲའི་གི་ཨ་ནི་དེ་རེད་ཤག་དམིགས་ཡུལ་གསུམ་འདྲ་ཅིག་རེད་ཤག་ནེ་ཊོ་ཟེར་དེ་ཨ་ནི་ཚོགས་པ་དེ་གལ་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་ཟེར་བ། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཁོང་ཚོ་ལུང་པ་ནང་ལོགས་ལ་རྒྱབ་སྐྱོར་བྱས་ཞུ་བ། དམིགས་བསལ་གྱི་ཡུཀ་རེན་གྱི་དམག་སྐབས་སུ་ནེ་ཊོ་ཞེས་པ་འདི་ནང་ཡོད་པའི་ལུང་པ་རྒྱལ་ཁབ་དེ་ཚོས་ཨ་ནི་ཡུཀ་རེན་ལ་རོགས་པ་བྱས་པ་རེད་ཟེར། ཡིན་ནའི་ཡུཀ་རེན་འདི་ནེ་ཊོ་གི་ཨ་ནི་ཆ་ཤས་ཅིག་ཆགས་ཡོད་རེད་པས་ལབ་ན་ཆགས་ཡོད་མ་རེད། ཡིན་ནའི་ལས་ཁོང་ཚོས་རོགས་པ་བྱས་པ་རེད་ཟེར་བ། རོགས་པ་བྱས་རྗེས་ཨ་ནི་ར་ཤི་ཡ་རེད་བ། ཨུ་རུ་སུ་སེམས་ཁྲལ་ལངས་ཡ་ཞུ་བ། ཁ་ཆེན་ལབ་ཡིན་ན་ཨ་ནི་ནེ་ཊོ་ནང་ལུང་པ་མང་པོ་ཅིག་གིས་ཡུཀ་རེན་ལ་རོགས་པ་ཞུ་དུས་ཙམ་པས་ཁོ་སེམས་འཚབ་དང་འདྲ་ལངས་བསྡད་ཡོད་རེད། ཁོང་ཁྲོ་ཟ་ཡ་ཞུ་བ། ནེ་ཊོ་ལ། ནེ་ཊོ་ལ་དེ་ལུང་པ་དེ་ཚོ་རེད་བ། དེ་ནང་བཞིན་གྱི་འཇིགས་སྐུལ་རིང་ལུགས་པ། ཊེ་རོ་རི་ཛམ་ཟེར་བ། སའི་བར་སི་ཀིའུ་རི་ཊི། དེང་དུས་ཀྱི་ཨ་ནི་དྲ་རྒྱའི་བདེ་འཇགས་སྒང་ལ་ཨ་ནི་ལས་ཀ་མང་པོ་གནང་དགོས་རེད་ས། བདེ་འཇགས་ཡོང་ཡ་དང་འཇིགས་སྐུལ་རིང་ལུགས་པ་མེད་པ་བཟོ་ཡ་ཞུ་བ། འོ་འདྲའི་སྒང་ལ་ཨ་ནི་དམིགས་ཡུལ་གཙོ་བོ་འདྲ་རེད་ཤག་ཞུ་ཡ་ཡིན། ཁ་སང་སྐྱབས་མགོན་རིན་པོ་ཆེ་མཆོག་མཇལ་ཁ་ཕེབས་མཁན་གྱི་སྐུ་ཞབས་སྲིད་འཛིན་པེ་ཊར་པ་ཝར་ཁོ་རང་མཚོན་པ་ཡིན་ན་ནེ་ཊོ་ཞེས་པའི་ཨ་ནི་ཚོགས་པ་ཆེན་པོ་ཞིག་འདུག་ཨ། འོ་འདི་ཨ་ནི་འགོ་ཁྲིད་ལི་ཌར་ཤིབ་ཟེར་བ་དཔོན་པོ་མཐོ་ཤོས་དེ་གནང་རྗེས་ལོ་2015་ནས་བྱས་18་བར་དུ་གནང་ཤག་ཞུ་ཡ་ཡིན། ཁོ་རང་མི་ད་ག་ཕ་ཅིག་མ་རེད་ཤག་མི་ཆེན་དཔོན་ཆེན་ཅིག་རེད་ཤག་རེད་བ། སྤྱི་ལོ་1993་ལོ་ལ་ཁོང་གིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཞུགས་གནང་རྗེས་རེད་བ། ཞི་བདེ་ཡོང་ཡ་ཆེད་དུ་ད་ལྟ་ཡོ་གུ་སལ་ཝ་ཞེས་པའི་དམག་ཅིག་བྱུང་ཡོད་ས་རེད་བ། འོ་འདི་ལ་དམག་ཚགས་བཅོམ་ཡོང་ཡ་དང་ཨ་ནི་འདི་ཞི་བདེ་བསྐྲུན་ཡ་ཆེད་དུ་ཁོང་གིས་ཡང་འདི་ལ་མཉམ་ཞུགས་གནང་ཤག་ཁོང་2018་ལོ་ལ་ད་ལྟ་ད་དམག་ཐོག་དང་འབྲེལ་བའི་རེད་བ། དམག་དཔོན་གནང་ཡ་དང་ནེ་ཊོ་ཟེར་བ་དེ་ཚོའི་གི་དཔོན་པོ་གནང་ཡ་ཅིག་ཡོད་རེད་བ། འགོ་ཁྲིད་གནང་ཡ་ཅིག་2018་ལ་ཁོ་རང་རྒས་ཡོལ་ཞུས་ཤག་ཟེར་བ། རྒས་ཡོལ་ཞུས་རྗེས་ཁོང་གིས་ཚོགས་པ་ཞིག་བཙུགས་གནང་ཤག་རེད་བ། ཚོགས་པ་དེ་མིང་ལ་Stronger Together། མཉམ་འབྲེལ་བྱས་ན་སྟོབས་ཤུགས་རེད་ཟེར་ཞུ་བ། ད་བོད་ཡིག་ནང་བསྒྱུར་བ་ཡིན་ན་དེ་འདྲས་ཀྱི་ཨ་ནི་མི་མང་དང་འབྲེལ་བའི་ཚོགས་པ་ཅིག་བཙུགས་གནང་རྗེས། དེ་ག་དུས་བཙུགས་འདུག་ལབ་ན་ཀོ་ཝིད་ཏོག་དབྱིབས་ནད་དུག་སྐབས་སུ་རེད་བ། ཀོ་ཝིད་19་ཟེར་བ་དེའི་སྐབས་སུ་བཙུགས་རྗེས་ཨ་ནི་མི་མང་པོ་ཅིག་ལ་ཁོ་རང་ད་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་མི་སྐྱོ་པོ་དང་མི་སེར་སྐྱོ་པོ་མང་པོ་ཅིག་ལ་ཨ་ནི་རོགས་པ་གནང་ཤག་ཟེར་བ། འོ་དེའི་སྐབས་སུ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ཨ་ནི་དམག་དང་འབྲེལ་བ། བདེ་འཇགས་དང་འབྲེལ་བ། International Relationship ཟེར་བ། རྒྱལ་སྤྱིའི་གི་ཨ་ནི་འབྲེལ་ལམ་ཡོད་རེད་བ། དེའི་སྒང་ལ་ཨ་ནི་རྒན་ལགས་གནང་ཤག་ལེག་ཅར་ར་ལབ་ཡིན་ན་སློབ་གྲྭ་མཐོ་སློབ་ལ་ཨ་ནི་གཏམ་བཤད་གནང་མཁན་རྒན་ལགས་ཡོད་པ་དེ་འདྲས་གནང་ཤག་རེད་བ། ཁོང་གིས་ཨ་ནི་མི་མང་གི་ཨ་ནི་དེ་འདྲས་ཡོད་པ། ཕོ་རམ་ཟེར་བ། གླེང་སྟེགས། གར་སྟེགས་འདྲའི་སྒང་ལ་མང་པོ་ཅིག་འཛུལ་ཞུགས་གནང་རྗེས་དམག་དང་ཨ་ནི་བདེ་འཇགས་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་སྐོར་ཨ་ནི་མང་པོ་ཅིག་གསུང་གི་འདུག་ནམ་རྒྱུན་འཚོ་བ་ནང་རྒས་ཡོལ་ཞུས་ཚར་བ་ཡིན་ནའི་ལས། ཁོང་དེའི་རྗེས་ནས་2022་ཀྱི་སྤྱི་ཟླ་7་པའི་ནང་ལ་ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ཨ་ནི་རྐུབ་བཀྱག་འདི་ག་ཡར་ལངས་གནང་ཤག་ཟེར་བ། ཡར་ལངས་གནང་དུས་ཙམ་པ་ཡིན་ན་ཁོང་ལ་རྒྱལ་ཁ་ཐོབ་གནང་ཤག་ཞུ་ཡ་ཡིན། སྲིད་འཛིན་གྱི་རྐུབ་བཀྱག་འདི་ག་ཡར་ལངས་གནང་དུས་2023་སྤྱི་ཟླ་དང་པོའི་ནང་ལ་ཁོང་ལ་འོས་ཤོག་58་རག་ཤག་58%་རག་རྗེས་ཁོང་ལ་རྒྱལ་ཁ་ཐོབ་ཤག་རྒྱལ་ཁ་ཐོབ་བྱས་མཚོན་པ་ཡིན་ན་ད་ད་ལྟ་བར་དུ་2025་རེད་བ། ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སྲིད་འཛིན་དེ་གནང་དང་གནང་བཞིན་པ་རེད་ཤག་ཞུ་ཡ་ཡིན། ཁོང་མཚོན་པ་ཡིན་ན་ཡུཀ་རེན་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་ན་མེད་ན་ཅིག་རེད་ཤག་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ནང་ལོགས་ལ་མཚོན་པ་ཡིན་ན་རེད་བ། ཁོང་ཡིན་ན་ཨ་ནི་ཡུཀ་རེན་ལ་དམག་ཐོག་ནས་རྒྱབ་སྐྱོར་གནང་ཡ་དང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། ཡུཀ་རེན་གྱི་མི་དེ་ཚོ་ཨུ་རུ་སུ་སྟོབས་ཆེན་རྒྱལ་ཁབ་ཅིག་གིས་ལུང་པ་ཆུང་ཆུང་ཅིག་ཟ་འོ་ཟེར་དུས་ཙམ་པས་ཁོང་གིས་སྔོན་མ་ནས་བྱས་ནས་རྒྱབ་སྐྱོར་གནང་གི་ཡོད་རེད་ཟེར་བ། ད་ལྟ་ཡིན་ནའི་ལས་མུ་མཐུད་གནང་དང་གནང་བཞིན་པ་རེད། ཡུཀ་རེན་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེ་བའི་མི་སྣ་ཅིག་རེད་ཤག་ཁོ་རང་གི་སྒེར་གྱི་འཚོ་བ་ལ་personal life ཟེར་བ་དེའི་སྐོར་ཞུས་པ་ཡིན་ན། ཁོ་རང་ཨི་ཝ་ཞེས་པའི་བུད་མེད་ཅིག་ལ་ཆུང་སྲོག་སྐྱོན་བྱས་ཁོ་གཉིས་གཉིས་བར་ཕྲུ་གུ་བུ་གཉིས་ཡོད་རེད་ཟེར། དེའི་རྗེས་ནས་ཡང་ཆང་ས་གཞན་པ་ཞིག་སྐྱོན་ཤག་རེད་བ། སྐྱོན་བྱས་ཨ་ནི་ཁོ་རང་སྔོན་མ་ཆང་ས་བརྒྱབ་སའི་ཆང་ས་གསར་པ་བརྒྱབ་སའི་བུད་མེད་དེ་ལ་ཕྲུ་གུ་ཅིག་ཡོད་རེད་ཟེར་བ། བུ་མོ་ཅིག་འདི་ཨ་ནི་ཁོ་རང་ལ་སྤོ་ལགས་ཞུ་གི་ཡོད་རེད་ཟེར། Grandfather ཟེར་བ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་grandfather གི་ཨ་ནི་སྤོ་ལགས་ཀྱི་ཅིག་ཚོར་སྣང་འདི་ལ་དགའ་པོ་ཡོད་གསུངས་ཤག་ཁོ་རང་ནམ་རྒྱུན་དགའ་ཕྱོགས་འདི་སྦག་སྦག་བཏང་ཡོད་པ། Motorcycling ཟེར་བ། སྦག་སྦག་བཏང་ཡ་བྱས། ཁོ་རང་པར་རྒྱབ་ཡ་བྱས། ཨ་ནི་དེབ་ཀློག་ཡ་དང་ཡར་མར་འགྲུལ་བཞུད་བྱས། Travel ཟེར་བ་དེ་འདྲ་ལ་དགའ་པོ་ཡོད་གསུངས་ཤག་ཁོ་རང་མི་ནམ་རྒྱུན་གཤིས་ཀ་བཟང་པོ་དང་ཆོབ་ཚ་པོ་ཅིག་ཡོད་རེད་ཟེར། ཁོ་རང་སྐད་ཆ་འདི་ད་ཅེཀ་ཟེར་བ་ཁོ་རང་ཚོ་ལུང་པའི་སྐད་འདི་བྱས། ཨིན་ཇི་བྱས། ཧྥ་རན་སི་བྱས། དེ་ནང་བཞིན་གྱི་ར་ཤི་ཡ་ཨུ་རུ་སུ་གི་སྐད་དེ་ཚོ་ཚང་མ་བྱང་དང་ཆུབ་པ་རེད་ཟེར་བ། ཁོང་ལ་གཟེངས་རྟགས་མང་པོ་ཅིག་རག་ཡོད་རེད། མི་ཚེ་ནང་ལ་ད་ལྟ་དམག་ཐོག་ནས་རེད་བ། ཕོ་རེན་ལུང་པ་གཞན་པ། ཕྱི་རྒྱལ་ལུང་པ་གཞན་པ་ནས་ཁོ་རང་ལ་གཟེངས་རྟགས་ཕུལ་ཡས་བྱུང་བ། དམག་དང་འབྲེལ་བའི་ཨ་ནི་གཟེངས་རྟགས་མང་པོ་ཞིག་ཐོབ་ཡོད་རེད། དེ་ནང་བཞིན་གྱི་ཨ་རི་ཡིན་པའི་ནས་ལ་ཁོ་རང་ལ་ཨ་ནི་གཟེངས་རྟགས་འདྲ་ཕུལ་ཡོད་རེད། ཧྥ་རན་སི་ཡིན་པའི་ནས་ལ་ཁོང་ལ་གཟེངས་རྟགས་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ཁོ་རང་གི་སྐུ་ཚེ་ཧྲིལ་པོ་དེ་ཡིན་ན་ཨ་ནི་དམག་དང་འབྲེལ་བའི་ཨ་ནི་ཕྱག་ལས་གནང་བཞུགས་ཤག་ཡིན་ནའི་ལས་ཁོང་མང་ཆེ་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྒང་ལ་ཤུགས་སྐྱོན་ཞུ་མཁན་འདྲ་རེད་ཤག་དེ་རིང་གི་ལེ་ཚན་འདིའི་ནང་ཅེཀ་ཞེས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཟེར་དུས་ཨིན་སྐད་ནང་ཞུས་ན་Czech Republic ཞེས་པའི་ལུང་པ་འདི་ག་འདྲ་རེད་འདུག་ཞུས་ན། དེའི་ལུང་པ་ཡུ་རོབ་ནང་གི་དཀྱིལ་དེ་ཆགས་བསྡད་རྒྱུ་ཞུ་ར། Central Europe ཟེར། འོ་དེ་འདྲ་ཅིག་རེད་ཤག་ཟེར་བ། དེ་མིང་བསྡུས་པ་ཅིག་བཟོས་ཤག་2016་ལོ་ལ། དེའི་མིང་དེ་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་མཉམ་དུ་གསན་ན། གུས་མོས་ད་ཚིག་དེ་ཚོ་ཤ་ཤིང་འདུག Czechia. ཅེག་ཡ་ཟེར། Czechia. བྱས་ཙང་ཅེག་ཡ་ཟེར་2016་ནས་ཅིག་མིང་གསར་པ་བཏགས་པ་རེད་ཟེར། ཨ་ནི་དེའི་གྲོང་ཁྱེར་ལྟེ་གནས་ཡོད་མ་རེད་པས། རྒྱལ་ས་དེ་ག་པར་འདུག་ཞུས་ན། Prague. རྒྱལ་ས་དེ་Prague ཟེར་བ། ཨ་ནི་ད་ལུང་པ་དེ་ཅེག་ཞེས་པ་དེ་མི་འབོར་ག་ཚོད་འདུག་ལབ་ཡིན་ན་ས་ཡ་10.5་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་ཟེར་བ། ཨ་ནི་དེ་European Union ཟེར་བ། ཡུ་རོབ་གྲོས་ལྷན་ཚོགས་བྱས། ནེ་ཊོ་བྱས། Schengen Zone ཟེར་བ་དེ་ཚོའི་ནང་གི་ཨ་ནི་ཚོགས་མི་ཅིག་རེད་ཤག་ཅེག་སྤྱི་མཐུན་རྒྱལ་ཁབ་ཞེས་པ་དེ་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། བི་ཡར་ཡོད་པ། ཆང་བྱས། རྒྱལ་ཁང་རྙིང་པ་འདི་ལྟ་ཡ་ཡོད་རེད་ཟེར། Medieval City ཟེར་འདུག་བ། གནའ་སྔ་མོ་སྔ་མོ་དུས་རབས་མང་པོ་སྔོན་གྱི་ལོ་སྟོང་ཕྲག་མང་པོ་སྔོན་ཕྱིན་པའི་ཨ་ནི་ཁང་པ་རྙིང་པ་འདི་མཇལ་འདུག་བ། འོ་དེ་འདྲའི་སྒང་ལ་སྐད་གྲགས་ཆེན་པོ་ཡོད་རེད། རོལ་དབྱངས་བཟོ་མཁན་མཁས་པ་ཞིག་འདུག་པ། འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཅིག་ཁོ་རང་གི་ཨ་ནི་ཕ་ཡུལ་ཆགས་བསྡད་ཡོད་རེད། ཁོང་གི་མཚན་ལ་ཨ་ནི་གསན་ན་ཨ། Antonín Dvořák, composer. Antonín Dvořák ཟེར། Composer ལབ་ན་རྩོམ་མཁན་ཅིག་པ། རོལ་དབྱངས་རྩོམ་མཁན་ཅིག་རེད་ཤག་ཁོ་རང་སྔོན་མ་སྔོན་མ་གི་མི་འདི་རེད་ཤག་ག་དུས་འདུག་ལབ་ན་སྤྱི་ལོ་1841་ལོ་ལ་ཨ་ནི་ཅེག་ཞེས་པ་དེ་ལ་སྐྱེས་སྐྱོར་འདུག་ཨ། སྤྱི་ཟླ་9་པའི་ཚེས་པ་8་དེ་བ་ལ། ཁོ་རང་གི་སྐུ་ཚེ་ཧྲིལ་པོའི་ནང་ལ་རོལ་དབྱངས་བཟོས་ཆོག་ར། དམངས་ཁྲོད་ཀྱི་སྲོལ་རྒྱུན་གྱི་གཞས་དང་དེ་ནང་བཞིན་གྱི་ཨ་ནི་གཞས་མང་པོ་ཞེ་པོ་ཅིག་བཟོས་སྐྱོར་བཟོ་མཁན་གྱི་མི་རེད་ཤག་ས་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདི་ཅེག་ཞེས་པ་དེ་ནས་འཁྲུངས་སྐྱོར་རེད་ཤག་སྐད་གྲགས་ཆེན་པོ། དེང་དུས་ཀྱི་ཅེག་ཟེར་འདུག་བ། སྤྱི་མཐུན་རྒྱལ་ཁབ་ཞེས་པ་དེ་ཆགས་རྗེས་ལོ་32་མ་ཞིག་ཕྱིན་མི་འདུག་རེད་པ། དེ་སྤྱི་ལོ་1993་ལ་ཆགས་ཤག་ཨ་ནི་ད་སྤྱིར་བཏང་ལུང་པ་འདི་དཔེ་འདིར་ཤག་རྙིང་པ་ཅིག་ཤག་ཡིན་ནའི་ལས་ད་དེང་དུས་ཆགས་བྱས་རེད་པ། ནང་ལོགས་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་དྲ་རྒྱའི་ནང་གཟིགས་དང་། བཤད་ན་བཤད་ཚར་ཡ་མེད་སྐྱོ་ཞིག་འདུག་ཟེར་བ། ད་ཁོ་རང་ཚོ་རང་དབང་ལུང་པ་དང་ཨ་ནི་དེང་དུས་ཀྱི་ལུང་པ་ཡིན་ཆགས་བྱས་ལོ་32་མ་ཞིག་ཕྱིན་མི་འདུག་ད་ལྟའི་སྲིད་འཛིན་དོ་Petr Pavel ཞེས་པ་དེ་ཁོ་རང་ལུང་པ་དེའི་ཅེག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་བཞི་པ་དེ་རེད་ཤག་ཟེར་བ། ད་རང་དབང་གཙང་མ་རག་བྱས་ཁོ་རང་ཚོ་སྤྱི་མཐུན་རྒྱལ་ཁབ་ཡིན། དམངས་གཙོའི་རྒྱལ་ཁབ་ཡིན་བྱས། དམངས་གཙོའི་ལུང་པ་གསར་པ་ཅིག་ཡིན་ལབ་ནས་བྱས། ད་ལྟ་བར་དུ་ལོ་32་ཕྱིན་འདུག་ཨ་ནི་སྲིད་འཛིན་བཞི་པ་དེ་ཆགས་བསྡད་ཤག་ཞུ་ཡ་ཡིན། ཅེག་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་གསར་འགྱུར་འདི་འདྲ་ཅིག་རེད་ཤག་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་ཉི་མ་ཁ་ཤས་སྔོན་ལ་ཐའི་དང་ཀམ་བོ་ཌི་ཡ་ཞེས་པ་དེའི་ལུང་པ་དེ་གཉིས་རེད་པ། ཨེ་ཤ་ཡ་ནང་ཡོད་པའི་རྒྱལ་ཁབ་དེ་གཉིས་ས་མཚམས་ཀྱི་རྙོག་དྲ་ལ་རྐྱེན་པས་དམག་ཞེ་པོ་ཅིག་བརྒྱབ་སོང་ང་། དམག་བརྒྱབ་རྗེས་ཨ་ནི་མི་སེར་དཀྱུས་མ་མང་པོ་ཅིག་སྙིང་རྗེ་དཀའ་ལས་ཞེ་པོ་ཅིག་འཕྲད་སོང་ང་། དམག་མི་མང་པོ་ཅིག་ཚེ་སྲོག་ཤོར་ཡ་དང་མི་སེར་དཀྱུས་མ་མང་པོ་ཅིག་ཚེ་སྲོག་ཤོར་ཡ་བྱས་རྗེས། ད་ལྟའི་ཆ་ནས་ད་ཉི་མ་ལྔ་པ་དྲུག་པ་དེ་ཆགས་དུས་ཙམ་པས། དེའི་སྐབས་ལ་ད་དམག་མཚམས་བཞག་ཡ་བྱས་པ། འོ་འདི་སྐད་ཆ་འདི་བཤད་འགོ་བཙུགས་བཞག་ཟེར་བ། འདི་ག་པར་བཤད་འདུག་ལབ་ན་མ་ལེ་ཤི་ཡ་ཞེས་པ་དེ་ལ་སྐད་ཆ་བཤད་ག་སླེབས་ཤག་ད་ལྟ་ཐའི་དང་ཀམ་བོ་ཌི་ཡ་གི་དཔོན་རིགས་ཡོད་རེད་པ། འོ་འདི་མ་ལེ་ཤི་ཡ་ལ་དེ་རིང་འཛོམས་ཤག་ཞུ་ཡ་ཡིན། འདི་དང་འབྲེལ་བའི་གསར་འགྱུར་ཞིག་གསན་རོགས་གནང་། དེ་རིང་སྤྱི་ཟླ་7་པའི་ཚེས་28་རའོ་ཊར་ཞེས་པའི་འདི་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན། ཀམ་བོ་ཌི་ཡ་དང་ཐའི་ལེན་འདི་གཉིས་གཉིས་དཔོན་རིགས་དེ་ཚོ་ཨ་ནི་མ་ལེ་ཤི་ཡ་ལ་འབྱོར་སོང་ཟེར་བ། དེ་རིང་རེས་གཟའ་ཟླ་བ་ལ་ཨ་ནི་ཁོ་གཉིས་གཉིས་བར་དུ་ལ་ceasefire དམག་མཚམས་བཞག་ཡ་བྱས་པ། འོ་འདི་དང་དེ་ནང་བཞིན་གྱི་ད་ལྟ་ས་མཚམས་ཀྱི་རྙོག་དྲ་ཞེ་དྲག་ཚ་པོ་ཅིག་ཡོད་རེད་པ། ཛ་དྲག་ཆེན་པོ་འདིའི་སྐབས་ལ་ཨ་ནི་སྐད་ཆ་བཤད་ག་སླེབས་ཡོད་རེད། མ་ལེ་ཤི་ཡ་གི་དཔོན་རིགས་ཀྱིས་ཨ་ནི་གསར་ཁང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེའི་ཆ་ནས་ས་མཚམས་ཀྱི་རྙོག་དྲ་བྱུང་རྗེས་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད་ཟེར། མ་ལེ་ཤི་ཡ་ནང་ལོགས་ཡོད་པའི་ཨ་རིའི་གཞུང་ཚབ་དང་རྒྱ་མིའི་གཞུང་ཚབ་ཡོད་རེད་པ། འོ་དེ་ཚོའི་མཉམ་དུ་དེ་རིང་ཐའི་ལེན་དང་ཀམ་བོ་ཌི་ཡ་དམག་མཚམས་བཞག་ཡ་དེའི་སྐོར་ལ་གྲོས་མོལ་བྱེད་ག་སླེབས་ར། དེའི་སྐབས་ལ་ཁོང་ཚོ་མཉམ་ཞུགས་བྱས་ཡོད་རེད། ཚོགས་འདུ་དེའི་སྐབས་ལ་རེད་པ། དེ་རིང་གི་ཚོགས་འདུ་དེ་འགོ་བཙུགས་མཁན་ལབ་མ་རེད་པས། འགན་འཁྱེར་མཁན་དེ་initiative ཟེར་འདུག་ཨིན་སྐད་ནང་ཞུས་ན་དེ་སྲིད་འཛིན་ཊམ་རེད་ཟེར། ཊམ་ཁོ་རང་གིས་ཡིན་ནའི་ལས་X སྒང་ལ་ག་རེ་བྲིས་འདུག་ལབ་ཡིན་ན། ཀམ་བོ་ཌི་ཡ་དང་ཐའི་ལེན་གྱི་སྲིད་བློན་དེ་གཉིས་གཉིས་མོས་མཐུན་བྱས་རྗེས་ཁོ་གཉིས་གཉིས་མ་ལེ་ཤི་ཡ་ལ་ཐུག་རྗེས་དམག་མཚམས་བཞག་ཡ་སྐོར་བཤད་རེད། སྲིད་འཛིན་ཊམ་གྱིས་སྣེ་ཁྲིད་རྗེས་ཚོགས་འདུ་དེ་ཚོགས་བཅུག་པ་རེད། ཊམ་ཞི་བདེའི་གཟེངས་རྟགས་མགྱོགས་པོ་རག་འགྲོ་ཡོད་ཟེར་ད་ཁོ་ན་ཚོ། སྐར་མ་21་སྔོན་ལ་རེད་ཤག་རེད་པ། ཐའི་ལེན་དང་ཀམ་བོ་ཌི་ཡ་ཨ་ནི་དམག་མཚམས་བཞག་ཡིན། Immediate ceasefire ཟེར། ད་ལྟ་རང་དམག་མཚམས་བཞག་ཡིན་ཟེར་ནས་མ་ལེ་ཤི་ཡ་ལ་ཨ་ནི་མཇུག་བསྡོམས་འདི་བརྒྱབ་ཤག་ཟེར་བ། ཁོང་ཚོ་ལག་པ་བཏང་བྱས་རེད་པ། ཐའི་ལེན་གྱི་སྲིད་འཛིན་དང་ཨ་ནི་ཀམ་བོ་ཌི་ཡ་སྲིད་འཛིན་མ་ལེ་ཤི་ཡ་ལ་ལག་པ་བཏང་བྱས་འཛུམ་ཤིག་ཤིག་གི་པར་ཅིག་མཐོང་ཡ་འདུག་ཞུ་ཡ་ཡིན། ད་འདི་ཐའི་ལེན་དང་ཀམ་བོ་ཌི་ཡ་གི་ཨ་ནི་མི་སེར་དཀྱུས་མར་མཚོན་པ་ཡིན་ན་གཏམ་བཟང་ཅིག་རེད། དེ་ནང་བཞིན་དམག་མི་དེ་ཚོ་ཡིན་ནའི་ལས་སྙིང་རྗེ་མི་རེད་པ། ཡང་བྱས་ཙང་གང་དེ་ངའི་དཔོན་པོ་དེ་ཚོ་ནི་བྲོས་འགྲོ་སྲོལ་ཡོད་རེད། སྐྱིད་པོ་བྱས་ནས་བསྡད་བསྡད་ཡོད་རེད་ རེད་བ། མྱང་ཡ་དེ་དམག་ནང་ལ་ཨ་ནི་ང་ཚོ་མི་སེར་དཀྱུས་མ་མྱང་ཡ་རེད་འདུག་ག་འོང་འདུག་བྱས་ནས་ཨ་ནི་དམག་མཚམས་བཞག་ཤག་ད་དེ་གཏམ་བཟང་རེད་ཤག་སྐར་མ་21་སྔོན་ལ་བྱུང་བའི་གནས་ཚུལ་རེད་ཤག་མཉམ་སྤྱོད་བྱེད་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ན། CNN་གསར་ཁང་ནང་སྤེལ་བའི་གནས་ཚུལ་ལྟར་ན། ད་ལྟ་རྒྱ་ནག་ནང་ལོགས་ལ་ཡང་དབྱིན་ཇིའི་ནང་stand up comedy་ཟེར་འདུག་གས། ཡར་ལངས་བྱས་ཨ་ནི་ཆོབ་ལངས་ཡ་ཞུ་བ། མི་དེ་ཚོས་སོ་སོའི་འཚོ་བ་ལ་གཞི་བཞག་བྱས། ཡང་མེད་པ་ཡིན་ན་སོ་སོའི་རོགས་པ་དང་སྤུན་ཀྱག་ལ་གཞི་བཞག་བྱས་ཨ་ནི་མར་མཉམ་སྤྱོད་བྱས་བྱས་བར་དེ་ཉིད་མི་ཚང་མས་ཆོབ་ལངས་ཡ་ཞུ་བ་གད་མོ་ཤོར། ཡིན་ནའི་ལས་བཤད་དེ་ཡིན་ན་སོ་སོའི་དངོས་གནས་ཀྱི་ཨ་ནི་འཚོ་བ་དེ་མར་བཤད་བསྡད་འདུག་ཟེར་བ། ད་ལྟ་རྒྱ་ནག་ལ་ཨ་མ་ཞིག་འདུག་ཨ་མ་ལབ་རེད། ད་ལོ་50་བྱས་པའི་ཨ་ཅག་ཞིག་འདུག་རེད་བ། མོ་རང་འདིར་ཤག་རྒྱ་ནག་གི་གྲོང་གསེབ་གྲོང་གསེབ་དེ་བ་ལ་མི་ཚེ་གཅིག་ཁོ་རང་འདི་ཡོད་པ། བུ་དང་བུ་མོའི་དབྱེ་བ་བྱས་ནས་ཨ་ནི་བུད་མེད་ལ་ནི་དཔེ་མཐོང་ཆུང་བཏང་ས་དང་བརྙས་བཅོས་བྱེད་ས་དང་། ཨ་ནི་བུད་མེད་ལ་ནི་དཔེ་དེ་བ་བ་ལ་བཞག་ཡ་བྱུང་བ། བུ་ལབ་ཡིན་ན་ནང་ལ་བུ་ལབ་ཡིན་ན་ཡར་མཐོ་པོ་བཞག་བྱས་བུད་མེད་ད་བརྙས་བཅོས་བྱས་བསྡད་ས་བྱུང་བ། དེ་འདྲ་མོ་རང་གི་མི་ཚེ་གཅིག་ནང་ལ་ནང་མིར་མཚོན་པ་ཡིན་ན་ནང་གི་པ་ཕ་དང་ཨ་མས་བུ་ཞིག་དང་བུ་མོ་ཞིག་སྐྱེས་ཡོད་ཟེར་བ། བུ་ལ་ཨ་ནི་དཔེ་དེ་ཡག་པོ་བྱས་བྱས་བྱས་ཨ་ནི་བུ་མོ་དེ་ལ་མཐོང་ཆུང་བཏང་བྱས་ཁ་ལག་ཞིམ་པོ་བྱུང་ནས་བུ་ལ་སྤྲད་བྱས། སློབ་གྲྭ་འགྲོ་ཡའི་གོ་སྐབས་ཡོད་ནས་བུ་ལ་སྤྲད་བྱས། ཨ་ནི་བུ་མོ་དེ་ལ་ཁ་ལག་དེ་གྲོད་ཁོག་རྒྱགས་ལ་མ་རྒྱགས་ལ་ཅིག་བྱས། སློབ་གྲྭ་འགྲོ་ཡའི་གོ་སྐབས་མ་སྤྲད་བྱས་རེད་བ། ནང་གི་ལས་ཀ་ཚང་མ་ལ་བུ་མོ་དེ་ལ་བྱེད་བཅུག་བྱས། མོ་རང་ཆུང་ཆུང་ནས་བྱས་གྲོང་གསེབ་ཀྱི་ལྟ་བ་དེ་འདྲ་བྱུང་རེད་བ། བུ་ལ་དེ་ཧ་ཅང་གི་རྩ་ཆེན་པོ་བྱས། བུ་མོ་ལ་དེ་མཐོང་ཆུང་བཏང་ས་དེ་འདྲ་ཅིག་བྱས། དེའི་རྗེས་ནས་མོ་རང་ཆེན་པོ་ཆགས་བྱས་ཆང་ས་རྒྱག་དུས་ཡང་ཁྱོ་གས་བརྙས་བཅོས་བྱས་བྱས། ཁ་ཆེན་ལབ་ཡིན་ན་མོ་རང་ལ་སྤུ་གུ་གཉིས་སྐྱེས་སོང་ཟེར་བ། མཚེ་མ་བུ་མོ་གཉིས་སྐྱེས་སོང་ཟེར། བུ་མོ་གཉིས་སྐྱེས་དུས་ཙམ་པ་གྲོང་གསེབ་ཅིག་ལ་མཚོན་པ་ཡིན་ན་བུ་མོ་སྐྱེས་ལབ་ན་དཔེ་སྡུག་ཅག་བརྩི་གི་ཡོད་ཟེར་བ། ཡང་ཡིན་གཅིག་མིན་གཅིག་བུ་སྐྱེ་བ་ལབ་འདུག་བུ་སྐྱེ་དེ་རྒྱ་མིའི་གི་རིག་གཞུང་ནང་ག་རེ་འདུག་ལབ་ཡིན་ན། བུ་དེ་སྐྱེས་པ་ཡིན་ན་རིགས་རྒྱུད་ཟིན་མཁན་བྱུང་བ་འོང་དེ་རེད། བུ་མོ་ས་དེ་ད་ད་ག་མནའ་མ་བཏང་བཞག་རེད་བ། འོང་དེ་ཁྱིམ་ཚང་ཟིན་མི་ནས་ཡིན་ནའི་བུ་ཅིག་དགོས་རེད་ལབ་ཡ་བྱུང་བ། དེའི་ལྟ་བ་གི་མོ་རང་གི་མི་ཚེ་ནང་ཡིན་ནའི་འདྲ། ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་ནའི་འདྲ། བུ་མོ་གཉིས་སྐྱེས་ཙང་ཁྱོ་གས་སྡུག་པོ་བཏང་ཡ་བྱུང་བ། ཨ་ནི་འདི་ཚང་མ་ལོ་ད་stand up comedy་ཟེར་བ། ཨ་ནི་ཆོབ་ལངས་ཡ་འདི་འདྲ་ནང་བཤད་ཡོད་འདུག་བ། བཤད་དུས་ཨ་ནི་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་སྤྱིར་བཏང་ད་རྒྱ་ནག་གི་དམར་ཤོག་གི་གཞུང་འདི་ག་འདྲ་འདུག་ལབ་ཡིན་ན་ཚོགས་པ་དེ་འདྲ་བཙུགས་ཡ་དང་ཨ་ནི་ལྟད་མོ་འདྲ་བ་ད་དཔེ་ཆ་བཞག་ན་རྒྱ་གར་ནང་Bigg Boss་show་ཟེར་འདྲ་འདུག་ག་མི་དངོས་ཡོད་ཀྱི་ལྟད་མོ་འཁྲབ་འདི་བྱས་སྐད་གྲགས་ཆེན་པོ་ཅིག་ཕྱིན་པ་ཡིན་ན་རྒྱ་ནག་གཞུང་གིས་ལམ་སང་ཁོ་རང་ཁ་བཀག་བཅུག་འདུག་ག་བཀག་སྡོམ་བྱེད་ཀྱི་འདུག་ཟེར་བ། བྱས་ཙང་ད་ལྟའི་ཆ་ནས་འདི་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་2015་ནང་ཡིན་ན་བུ་མོ་ལྔ་འདུག་ར། Five Sisters་ཟེར་གི་ཁོ་ཚོས་ག་བྱེད་འདུག་ལབ་ཡིན་ན་ཚོགས་པ་བཙུགས་བཞག་ར། བུད་མེད་ཀྱི་སྒེར་ལངས་བྱས་བཞག་རྒྱ་ནག་ནང་ལོགས་ལ། ཨ་ནི་སྒེར་ལངས་བྱས་མ་ཟད་དེ་ནང་བཞིན་གྱི་ཁོ་ཚོས་བུ་མོ་དེ་ཚོ་ལ་ཐོབ་ཐང་རྩོད་ཡ་བྱས། ཨ་ནི་ཚོགས་པ་བཙུགས་ཡ་བྱས། འགྲོ་བ་མིའི་ཐོབ་ཐང་སྒང་ལ་སྐད་ཆ་བཤད་ཡ་བྱས། འོ་དེ་འདྲས་ཀྱི་ཨ་ནི་ཚོགས་པ་གཅིག་བཙུགས་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གིས་ལམ་སང་ཁོ་རང་ཉེན་རྟོག་པ་བཏང་བྱས་ཨ་ནི་སྒོ་བརྒྱབ་བཅུག་བཞག་ཟེར་བ། སྒོ་བརྒྱབ་བཅུག་བྱས་ཨ་ནི་མི་བུད་མེད་དེ་ཚོ་ཡིན་ནའི་ལས་བཙོན་ཁང་ནང་བཅུག་བྱས་ཨ་ནི་ཕྱིའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་བ་འདུག་ཟེར་བ། ཨ་ནི་ཀླད་པ་བཀྲུ་གི་འདུག་བྱས་ནས་ཁོ་ཚོ་འདུག་བྱས་འཇུས་བཞག །2015་ལ་ཆ་མཚོན་པ་ཡིན་ན་ཚོགས་པ་འདི་གཅིག་པོ་མ་རེད་ཤག་པ། གཅེན་མོ་དང་གཅུང་མོ་ལྔ་ལབ་ཡའི་ཚོགས་པ་ཞིག་འདུག་ག་འོང་འདི་གཅིག་པོ་མ་རེད་ཤག་ད་ལྟ་རྒྱ་ནག་ནང་ལོགས་ལ་ཡོད་པའི་ཨ་ནི་ཚོགས་པ་འདྲ་མང་པོ་འདུག་པ། NGO་ཟེར་བ། གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་བུད་མེད་ཀྱི་ཐོབ་ཐང་རྩོད་མཁན་གྱི་ཚོགས་པ་དེ་ཚོ་སྒོ་བརྒྱབ་བཅུག་བཞག་ཟེར་བ། དེ་ནང་བཞིན་གྱི་ད་ལྟ་དྲ་རྒྱའི་སྒང་ལ་ཡིན་ན་བུད་མེད་དང་འབྲེལ་བའི་ཐོབ་ཐང་རྩོད་ཡ་དང་གཅིག་ཡོད་རེད་པ། ད་དེ་ཚོའི་སྒང་ལ་ཨ་ནི་སྐད་ཆ་བཤད་རྒྱུ་ཚང་མ་ལོ་ཨ་ནི་བཀག་བཞག་ཡ་བྱས་པ། དེ་འདྲས་བཀག་བཞག་བུད་མེད་དེ་འདྲའི་ཐོབ་ཐང་རྩོད་མཁན་དང་དེ་འདྲའི་སྒང་སྐད་ཆ་བཤད་མཁན་ཚང་མ་ལོ་འཇུས་བཞག་ཟེར་བ། འཇུས་བྱས་ནི་ག་ལབ་འདུག་ལབ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་བ་འདི་འཁྱེར་ཡོང་མི་དགོས། རྒྱ་ནག་གཞུང་གིས་འོང་འདུག་བྱས་རྒྱ་ནག་ནང་ལོགས་ལ་ཡོད་པའི་བུད་མེད་དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་བསྡད་བཞག་ཟེར་བ། ད་སྤྱིར་བཏང་འདི་རྒྱ་ནག་གི་དམར་ཤོག་གཞུང་འདི་ཁོ་རང་ཚོ་གཞུང་འདི་མེད་པ་བྱས་གཞུང་གཞན་པ་འདྲ་ཚོགས་པ་གཞན་པ་འདྲ་ཡག་པོ་ཆགས་པ་ཡིན་ན་མི་མང་པོ་ཅིག་གིས་ཅིག་མིག་ལྟ་ས་དང་ཅིག་སྐད་ཆ་བཤད་ས་ཆགས་པ་ཡིན་ན་ལམ་སང་སྒོ་རྒྱག་བཅུག་འདུག་བ། དེ་འདྲ་རང་རེད། རྒྱ་ནག་ནང་ལོགས་ཀྱི་དངོས་ཡོད་ཀྱི་གནས་སྟངས་འདི། 女权五姐妹 ལབ་འདུག་བ། བུད་མེད་ཀྱི་ཐོབ་ཐང་རྩོད་མཁན་གྱི་བུད་མེད་ལྔ་ཞིག་འདུག་བ། འོང་དེ་ཚོའི་ནང་གི་རྒྱ་མོ་ལི་ཐིང་ཐིང་ལབ་ཞིག་འདུག་བ། མོ་འདིར་ཤ་བུད་མེད་ཀྱི་ཐོབ་ཐང་རྩོད་མ་ཟད་ད་ལྟ་ཕོ་ལོ་མོ་ལོ་ཡོད་པ། LGBT་ཟེར་བ། བུ་བུ་མོ་ཆགས་རྒྱུ། བུ་མོ་བུ་ཆགས་རྒྱུ། བུ་དང་བུ་མོ་གཉིས་ཀ་ཡིན་ལབ་དེ་ངས་དེ་འདྲའི་གི་ཐོབ་ཐང་རྩོད་ཡ་བྱས་རེད་བ། དེ་ནང་བཞིན་གྱི་ཨ་ནི་གནས་ཚུལ་འདི་བྱུང་ཚར་བའི་རྗེས་སུ་མོ་རང་སྟབས་ཡག་པོ་བྱས་ལ་ལུང་པ་གཞན་པ་ལ་བྲོས་ཐུབ་རེད་ས། ཕྱི་རྒྱལ་ལུང་པ་ལ་རེད་བ། ད་ལྟའི་ཆ་ནས་ཡིན་ནའི་ཕྱི་རྒྱལ་ལུང་པ་ལ་མུ་མཐུད་བྱས་ནས་ཨ་ནི་ཐོབ་ཐང་རྩོད་ཡ་བྱས་པ། འགྲོ་བ་མིའི་ཐོབ་ཐང་རྩོད་ཡ་གི་ལས་ཀ་བྱེད་བསྡད་ཡོད་རེད། ཡིན་ནའི་ལས་རྒྱ་མི་རྒྱ་མོ་གཉིས་འདུག་ག་གཉིས་པ་གསུམ་པ་བཞི་པ་འདི་ད་ལྟའི་ཆ་ནས་བཟང་བཙོན་ཟེར་བ་སོ་སོའི་ནང་ལ་བཅུག་བཞག་ཡ་བྱས་པ། ཨ་ནི་འདི་འདྲས་བཞག་བཞག་ཡོད་རེད། དེང་སང་ཉི་ཧོང་ནང་ལ་སྐད་གྲགས་ཆེ་བའི་ཚོགས་པ་ཞིག་བཙུགས་བཞག་རེད་བ། YouTube Generation People Japan's Anti-Foreigner Politics ལབ་ཞིག་འདུག་ར། འོ་འདི་ཨ་ནི་YouTube ནང་ལོགས་ལ་བཙུགས་རྒྱུ་གི་ཚོགས་པ་ཅིག་རེད་ཤག་འོ་འདི་སྐོར་གསན་ན་ཨ། ཇ་པན་ནང་སྐད་གྲགས་ཞེ་པོ་ཆགས་ཏེ་ཆབ་སྲིད་ཀྱི་ཚོགས་པ་ཞིག་འདུག་ག་ལངས་ཕྱོགས་ཤིག་འདུག་ག་འོ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ན་ཡུ་ཊུབ་པོ་ལི་ཊིག་སི་ཟེར་འདུག་ར། ཡུ་ཊུབ་ཀྱི་ཚོགས་པ་ཞིག་2020་ལོ་ལ་ནི་ཚོགས་པ་བཙུགས་ཀྱོག་རེད་ཤག་ཟེར་བ། ཏོག་དབྱིབས་ནད་དུག་སྐབས་སུ་བཙུགས་མཁན་དེ་མིང་ལ་སོ་ཧེ་ཀ་མི་ཡ་ན་ཟེར། ཨ་ནི་དེ་དགེ་རྒན་ཅིག་རེད་ཤག་ར། དགེ་རྒན་ཟུར་པ་ཅིག་བྱས། ང་ཚོ་ཅ་ལག་ཉོ་ས་སུ་པར་མར་ཀེཊ་ཟེར་མ་རེད་པས། ཅ་ལག་ཉོ་ས་དེ་འདྲས་ཀྱི་ཨ་ནི་འགན་འཁྱེར་མཁན་བྱས་པ་མེ་ནེ་ཇར་རེད་ཤག་ཟེར་བ། དེ་ནང་བཞིན་ཁོ་རང་གི་རོགས་པ་གཉིས་འདུག་ཁོ་ཚོ་གསུམ་མཉམ་དུ་བྱས་བྱས་ཡིན་ན་ཆབ་སྲིད་པའི་ལངས་ཕྱོགས་ཅིག་བཙུགས་ཤག་ཡུ་ཊུབ་པོ་ལི་ཊིག་ལབ་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཟེར་བ། ལངས་ཕྱོགས་དེ་ག་རེ་འདུག་ལབ་ན་དྲ་རྒྱའི་ནང་གཅིག་པོ་བྱས་པ་ཨ་ནི་གཏམ་བཤད་བྱས་དང་གནས་ཚུལ་སྤེལ་རེས་བྱས་པ་དེ་འདྲ་བྱས་བྱས་ཨ་ནི་ཉི་ཧོང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག Power of YouTube ཟེར་འདུག་ཡུ་ཊུབ་ཀྱི་ནི་ད་ནུས་པ་ཅིག་ཡོད་མ་རེད་པས། འོ་འདི་ག་འདྲས་ཅིག་ཡོད་རེད་ལབ་ན། ཀོ་ཝིཌ་19་ཟེར་བ་ཏོག་དབྱིབས་ནད་དུག་སྐབས་སུ་ཁོ་ཚོའི་ཚོགས་པ་དེ་བཙུགས་འདུག་ག་ད་ལྟ་རྒན་ལགས་ཟུར་པ་དེ་དང་རོགས་པ་གཉིས་ཀྱིས་ཁོ་གཉིས་ཁོ་ཚོས་བཙུགས་བྱས་འདི་ནང་ལོགས་ལ་ག་རེ་ཁྱབ་བསྒྲགས་བཏང་འདུག་ལབ་ཡིན་ན། མི་མང་ཚང་མ་ལོགས་ལ་ཁབ་རག་ཡ་བྱས་པ་ཏོག་དབྱིབས་ནད་དུག་གི་ནི་སྔོན་འགོག་རྒྱབ་ཡ་གི་སྨན་ཁབ་དེ་རག་ཡ་ཅིག་བྱས། མི་མང་གི་བདེ་འཇགས་དང་མི་མང་གི་བདེ་སྐྱིད་སྒང་ལ་ནི་སྐད་ཆ་བཤད་བསྡད་འདུག་ཟེར་བ། འདུག་བྱས་ནས་ཁོ་ཚོས་ཡུ་ཊུབ་དེ་བེད་སྤྱོད་བཏང་བྱས་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཉི་ཧོང་ནང་ལ་མཚོན་པ་ཡིན་ན། འདིའི་མིང་ལ་མིང་འདོགས་ཟེར་བ་ནིག་ནེམ་ལབ་ན་The Party of YouTube ཟེར། ཡུ་ཊུབ་ཀྱི་ཚོགས་པ་འདྲ་ཞིག་བཙུགས་ཤག་ཚོགས་པ་དེ་ལ་ཨ་ནི་འོས་ཤོག་བླུག་མཁན་གྱི་ལོ་ཆུང་ཆུང་རྐྱང་རེད་ཤག་ར། 18་ནས་39་བར་དུ་རེད་ཤག་ཟེར་བ། རྒྱབ་སྐྱོར་བྱེད་མཁན་ཟེར་མ་རེད་པས། མང་ཆེ་ཅིག་ཡིན་ན་མི་ཕོ་རེད་ཤག་མེན་ཟེར་གྱི་འདུག་ག་བུ་རེད་ཤག་ཞུ་ཡ་ཡིན། བྱས་ཙང་ཁོ་ཚོའི་ལངས་ཕྱོགས་ཀྱི་ལྟ་གྲུབ་དེ་ག་རེ་འདུག་ལབ་ཡིན་ན། ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་རེད་པ། ཕོ་རི་ནར་ཟེར་བ། ཕྱི་ལོགས་སླེབས་བསྡད་མཁན་གྱི་ད་རྒྱ་མི་ཡིན་ནའི་འདྲ་མང་པོ་ཅིག་ཇ་པན་ནང་སླེབས་བསྡད་ཡོད་རེད་པ། དེ་ཚོ་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་བ། འོ་དེ་འདྲས་ཀྱི་ལངས་ཕྱོགས་ཅིག་རེད་ཤག་འོ་དེ་ལ་ཨ་ནི་མི་མང་གི་རྒྱབ་སྐྱོར་ཞེ་པོ་ཅིག་བྱུང་ཤག་ད་ཉེ་བའི་ལོ་ཤས་ནང་ཇ་པན་མཚོན་པ་ཡིན་ན་ཕྱི་ལོགས་ཀྱི་མི་མང་པོ་ཅིག་སླེབས་བསྡད་ཡོད་ཟེར་བ། དམིགས་བསལ་གྱི་རྒྱ་ནག་གི་ནི་རྒྱ་ནག་ནས་མི་མང་པོ་ཞེ་པོ་ཅིག་སླེབས་ཡོད་ཟེར། སློབ་སྦྱོང་བྱེད་མཁན་འདྲ་ལས་ཀ་བྱེད་མཁན་ཡིན་ནའི་འདྲ་ཚོང་པ་ཡིན་ནའི་འདྲ་མང་པོ་ཅིག་སླེབས་དུས་ཙམ་པས་ཚོགས་པ་དེའི་ལངས་ཕྱོགས་དེ་ག་རེ་འདུག་ལབ་ཡིན་ན། ཕྱི་ལོགས་ཀྱི་སླེབས་མཁན་མི་དེ་ཚོ་དགྲ་བོ་རེད་ཟེར་བ། དེ་ཚོ་སླེབས་བཅུག་ཡ་ཡོད་མ་རེད། དེ་ཚོ་ཁུ་སིམ་སིམ་ཨ་ནི་ལུང་པ་དེ་བཙན་འཛུལ་བྱས་བཅུག་པ། ཨིན་སྐད་ནང་ཞུས་ན་silent invasion ཟེར། ཁུ་སིམ་གྱིས་བཙན་འཛུལ་བྱེད་མཁན་ཅིག་ཆགས་ཡོད་རེད། དམིགས་བསལ་གྱི་རྒྱ་ནག་ལ་མཚོན་པ་ཡིན་ན་མི་མང་པོ་ཅིག་ད་ལྟ་ཇ་པན་ནང་སླེབས་བསྡད་མཁན་གྱི་མི་འབོར་མང་ཤོས་ཅིག་རྒྱ་མི་རེད་ཟེར་བ། བྱས་ཙང་འདི་ལ་དགག་པ་རྒྱག་གི་འདུག་ཚོགས་པ་འདི་མཚོན་པ་ཡིན་ན་རེད་བ། དེ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་པ། གནས་སྤོས་ཀྱི་མི་སྣ། ཨ་ནི་དཔལ་འབྱོར་སྒང་ལ་ཚོང་རྒྱབ་མཁན་གྱི་མི་ཡོད་རེད་བ། དམིགས་བསལ་གྱི་རྒྱ་མི་ལ་ཨ་ནི་དགག་པ་རྒྱབ་བསྡད་མཁན་གྱི་ཚོགས་པ་ཅིག་རེད་ཤག་དམིགས་ཡུལ་གཙོ་བོ་ཅིག་ཡོད་མ་རེད་པས། སྲིད་བྱུས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ཕྱིའི་མི་སླེབས་ན་འགྲིག་གི་རེད། ཉི་ཧོང་ནང་ཡིན་ནའི་ལས་ཚད་དང་ཚད་ཏག་ཏག་ཞུས་པ། ལི་མི་ཊེཌ་ལབ་ཡིན་ན་ཉུང་ཉུང་ཅིག་ཚད་ཏག་ཏག་ཅིག་སླེབས་དགོས་ཡ་ཅིག་བྱས་རེད་བ། ཕྱི་ལོགས་ཀྱི་སླེབས་བསྡད་མཁན་མི་དམིགས་བསལ་གྱི་རྒྱ་མི་དེ་ཚོ་ལ་ཨ་ནི་ཇ་པན་གྱི་ཨ་ནི་གཞུང་གིས་རེད་བ་ཐོབ་ཐང་ཞེ་པོ་ཅིག་སྤྲད་ཡོད་ས་རེད་བ། བྱས་ཙང་དེ་ཚོ་ཐོབ་ཐང་དེ་ཨ་ནི་སོ་སོའི་མི་མང་ལ་མང་ང་སྤྲད་བྱས་ཁོ་ཚོ་ལ་ཉུང་བ་སྤྲད་ཡོད་རེད་ཟེར་བ། ད་མི་མང་ཨང་དང་པོ་བཞག་མཁན་ཞུ་བ་ཇ་པན་གྱི་དེ་འདྲ་གི་ཚོགས་པ་ཅིག་རེད་ཤག་ཟེར་བ། ཇ་པན་ནང་ལོགས་ལས་ཀ་བྱེད་བསྡད་མཁན་རེད་བ། ད་བ་བ་ལས་ཀ་བྱེད་བསྡད་མཁན་གྱི་མི་དེ་ཚོ་ལ་ཨ་ནི་ཐོབ་ཐང་མང་པོ་ཅིག་དགོས་འདུག་འོ་འདུག་བྱས་ནས་ཁོ་རང་ཚོའི་ལངས་ཕྱོགས་ཀྱི་དམིགས་ཡུལ་དེ་རེད་ཤག་དམིགས་ཡུལ་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཇ་པན་ནང་ལོགས་ལ་LGBT་ཟེར་བ། ཕོ་ལོས་མོ་ལོས་རེད་བ། ཕོ་ནས་མོ་འགྱུར། མོ་ནས་ཕོ་འགྱུར་བྱས་ཨ་ནི་མོ་དང་ཕོ་གཉིས་ཀ་ཡིན་ལབ་བསྡད་མཁན་ཅིག་ཡོད་རེད་བ། ཁོ་ཚོ་ལ་ཡིན་ན་རྒྱབ་སྐྱོར་ཡོད་ཟེར་བ། ཡུ་ཊུབ་ཀྱི་ཚོགས་པ་དེ་ཁོ་ཚོ་གྲོས་ཚོགས་གོང་མའི་ཟེར་བ་2025་ནང་གི་འོས་བསྡུ་སྐབས་སུ་ཡིན་ན་ཁོ་ཚོ་ལ་ཐོབ་ཡོད་རེད་ཟེར་བ། འདི་དང་མཉམ་དུ་བསྡུར་ཤག་Liberal Democratic Party ཟེར་འདུག་དམངས་གཙོའི་ཚོགས་པ་ཅིག་ཡོད་ཟེར་བ། ཁོ་གཉིས་གཉིས་བསྡུར་དུས་ཙམ་པ་ཁོ་ཚོ་ལ་ཐོབ་ཡོད་རེད་ཟེར། བརྒྱ་ཆ་མང་ཆེ་ཁོ་ཚོ་རག་ཡིན་ཟེར་བ། ད་མི་མང་མང་ཆེ་གཞོན་སྐྱེས་ཉི་ཧོང་ནང་ཡོད་མཁན་གྱི་གཞོན་སྐྱེས་མང་ཆེ་ཅིག་ཚོགས་པ་འདི་ལ་ཡུ་ཊུབ་ཀྱི་ཚོགས་པ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། YouTube Politic Party ཟེར་འདུག་མིང་ལ། ཉི་ཧོང་ནང་Liberal Democratic Party ཟེར་འདུག་རང་དབང་དམངས་གཙོའི་ཚོགས་པ་ཟེར་མ་རེད་པས། ཁོ་གཉིས་གཉིས་བསྡུར་བྱས་ཨ་ནི་ཡུ་ཊུབ་ཀྱི་ཚོགས་པ་འདི་ཐོབ་ཡ་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཡུ་ཊུབ་ཀྱི་ཚོགས་པ་འདི་རེད་པ། ཡུ་ཊུབ་ནང་བཟོས་ཀྱོག་གི་ཚོགས་པ་འདི་མི་གཞོན་སྐྱེས་དང་དེ་ནང་བཞིན་གྱི་མི་མང་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་པ། མི་སེར་དཀྱུས་མའི་འཚོ་བ་དངོས་ལ་རོགས་པ་བྱེད་ཐུབ་མཁན་ཅིག་རེད་ཤག་ཟེར་བ། བྱས་ཙང་སྔོན་མ་སྔོན་མ་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཉི་ཧོང་ནང་ཡོད་ཀྱོག་གི་གཞོན་སྐྱེས་མང་པོ་ཅིག་དང་མི་སྐྱོ་པོ་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ན། མི་ཚང་མ་ཕྱུག་པོ་མ་རེད་པ། ཡང་བ་ལ་བསྡད་བྱས་ལས་ཀ་བྱེད་བསྡད་མཁན་ང་ཚོའི་བཟོ་འདྲ་ཡོད་རེད་པ། མི་སེར་དཀྱུས་མ་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན། ད་ལྟ་བར་དུ་ཨ་ནི་ཁོ་ཚོ་ལ་དེ་འདྲས་ད་སོ་སོའི་སྐད་ཆ་བཤད་མཁན་དང་སོ་སོའི་བདེ་སྡུག་ལ་ཨ་ནི་བསམ་ཤེས་བྱེད་ཐུབ་མཁན་གྱི་འདྲའི་ཚོགས་པ་འདྲ་བྱུང་མ་སོང་ཟེར་བ། དངོས་གནས་ཁོ་རང་ཨ་ནི་མི་སེར་དཀྱུས་མ་ལ་ཨ་ནི་བསམ་ཤེས་བྱེད་ཐུབ་མཁན་དང་མི་སེར་དཀྱུས་མའི་གི་ཨ་ནི་ཚོར་སྣང་དེ་སླེབས་ཐུབ་མཁན་གྱི་ཨ་ནི་ཚོགས་པ་འདྲ་ཞིག་སླེབས་དུས་འདི་ལ་རྒྱབ་སྐྱོར་ཡོད་ཟེར་བ། མང་ཆེ་ཅིག་དཔོན་རིགས་དེ་ཚོ་ཡིན་ན་ཁོ་རང་ཚོ་ཕྱུག་པོ་ཕྱུག་པོ་ལ་མ་གཞི་མི་སེར་དཀྱུས་མ་དངོས་གནས་ཀྱི་བ་ལ་དཀའ་ངལ་ག་རེ་ཡོད་མེད་ལྟ་མཁན་དཀའ་ལས་ཁག་པོ་རེད་པ། དེ་རིང་ཁ་སང་དཔོན་རིགས་དེ་ཚོ་ཡིན་ན་འོ་འདི་ཁོ་ཚོའི་ཚོགས་པ་འདི་ལ་རྒྱབ་སྐྱོར་བྱུང་དགོས་འདྲ་རེད་ཤག་ དམིགས་ཡུལ་དེ་ཨ་ནི་Japan First ཟེར་འདུག་ཉི་ཧོང་དེ་དང་པོ་བཞག་ཡ་ཞུ་བ་འོང་དེ་འདྲ་རེད་ཤག་ཟེར་བ། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ག་རེ་ཞུ་ཞུས་པ་ན་སྲིད་འཛིན་ཊྲམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་བ། དེ་ག་རེ་འདུག་ཞུས་པ་ན་ཁ་སང་ཨུ་རུ་སུ་གིས་ཡུཀ་རེན་ལ་དམག་ཞེ་པོ་ཞིག་བརྒྱབ་སོང་ང་། དམག་བརྒྱབ་བྱས་ཨ་ནི་ད་དམག་རྒྱག་པ་རེད་བ། དེ་བས་ཀྱང་ཞེད་སྣང་ཚ་ཞིག་ཁོ་གཉིས་གཉིས་བར་དུ་ལ་དམག་མཚམས་བཞག་ཡིན་ལབ་ནས་ལས་དེ་བས་ཀྱང་ཀི་ཝི་ལའི་ས་ཆ་དེ་ལ་དམག་བརྒྱབ་བསྡད་སོང་ང་། དམག་རྒྱག་དུས་སྲིད་འཛིན་ཊྲམ་གྱིས་ཉི་མ་50སྤྲད་འོ་ཟེར་བ། ཨུ་རུ་སུ་ལ་དམག་མཚམས་བཞག་འོ་ཡོད་ཟེར་བ། ཉི་མ་50འི་ནང་གལ་སྲིད་དམག་མཚམས་མ་བཞག་པ་ཡིན་ན་ཨུ་རུ་སུ་ལ་ཅ་ལག་ག་རེ་ཨ་རི་ནང་དབོར་བ་ཡིན་ནའི་འདི་ལ་སྒོ་ཁྲལ་100%རྒྱག་པ་ཡིན་ལབ་སོང་ང་། ལབ་ཀྱོག་གི་འདི་ག་ལ་ཡང་ད་ལྟ་གནས་ཚུལ་གསར་པ་ཞིག་འདུག་ཟེར་བ། གནས་ཚུལ་གསར་པ་ག་རེ་འདུག་ཞུས་པ་ཡིན་ན་སྲིད་འཛིན་ཊྲམ་འདི་སུ་ཐུག་འདུག་ལབ་ན་དབྱིན་ཇི་ལུང་པའི་སྲིད་འཛིན་སི་ཊེ་མར་ཡོད་པ། ཀེ་སི་ཊེ་མར་ཐུག་ཤག་ཟེར་བ། ཐུག་ཚར་བའི་རྗེས་སུ་ག་ལབ་འདུག་ལབ་ན་ཁ་སང་ཉི་མ་50སྤྲད་འོ་ལབ་ར། ཨུ་རུ་སུ་ལ་ཉི་མ་50དེ་སྤྲད་ཀྱི་མེད་ཟེར་བ། ཉུང་རུ་བཏང་ཡ་ཡིན་ལབ་ཤག་གསར་འགོད་པ་རེད་བ། སྲིད་འཛིན་ཊྲམ་ལ་སྐད་ཆ་བཤད་དུས་ཙམ་པས་ག་རེ་ལབ་འདུག་ལབ་ན་སྲིད་འཛིན་ཊྲམ་གྱིས་ཕུ་ཊིན་ཁོ་ལ་ཨ་ནི་ཨུ་རུ་སུ་དང་ཡུཀ་རེན་བར་དུ་གི་དམག་དེ་མཚམས་བཞག་མང་པོ་ལབ་ཡིན་ཟེར་བ། ཐེངས་མ་ལྔ་ཙམ་ལབ་ཡིན། Ceasefire deal five times ཟེར་འདུག་ཨིན་སྐད་ནང་བཤད་ན་དམག་མཚམས་བཞག་ལབ་ཐེངས་མ་ལྔ་ལབ་ཡིན་ཟེར་བ། ཡིན་ནའི་ལས་ཁོས་ཨ་ནི་སྐད་ཆ་དེ་ཡ་མེད་བཏང་གི་འདུག་ཟེར་བ། ཡ་མེད་བཏང་བྱས་ད་ལྟ་ག་རེ་བྱེད་འདུག་ལབ་ན་ཕུ་ཊིན་གྱིས་ད་ལྟ་ཀིབ་ལབ་ཞུ་བ་ས་ཆ་དེ་ལ་ཡུཀ་རེན་གྱི་ས་ཆ་དེ་ནང་ལོགས་ལ་རོ་ཀེཊ་ཟེར་མ་རེད་པས། མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་འདྲ་བཏང་ཡ་གི་གྲ་སྒྲིག་བྱས་བསྡད་ཤག་བྱས་ཙང་ཨ་ནི་ཉི་མ་50སྤྲད་ཡིན་ལབ་དེ་ཨ་ནི་ཉི་མ་ཉུང་རུ་བཏང་ཡ་ཡིན་ལབ་ཤག་གཅིག་གིས་མེ་ཤུགས་འཕུར་མདའ་ཅིག་རྒྱག་གི་ཡོད་ཟེར་བ། ཡུཀ་རེན་ནང་ལོགས་ལ་ཨུ་རུ་སུ་ནས་བྱས་ཀི་ཝི་ལའི་ས་ཆ་དེ་ལ་མེ་ཤུགས་འཕུར་མདའ་རྒྱག་དུས་ཙམ་པས་ནར་སིང་ཧོམ་རྒན་གོག་བསྡད་ས་འདྲ་ཁང་པ་ཡོད་པ་དེ་འདྲས་བྱས། མི་མང་པོ་ཅིག་མི་སེར་དཀྱུས་མ་འདྲ་མང་པོ་ཅིག་ཨ་ནི་བསད་ཀྱི་འདུག་ཟེར་བ། ཨུ་རུ་སུའི་མིས་བསད་བྱས་ཨ་ནི་ཁོ་ཚོའི་སྐུ་ཕུང་དེ་ལམ་ཁ་སྒང་ལ་གཡུག་བཞག་བཞག་གཡུག་ལབ་རེད་དེ་བཞག་བཞག་བཞག་མཐོང་ཡ་འདུག་ལབ་ཤག་ཊྲམ་གྱིས་ག་ལབ་འདུག་ལབ་ན་ཁོ་རང་ད་བློ་ཞེ་པོ་ཕམ་སོང་། Very disappointed in Putin ལབ་འདུག་བློ་ཕམ་ཆེན་པོ་ཞེ་པོ་ཅིག་བྱུང་སོང་ཟེར་བ། ཨ་ནི་བྱས་ཙང་ཉི་མ་50འདི་ཉུང་རུ་བཏང་ཡིན་ཟེར་བ། གལ་སྲིད་ཉི་མ་50ནང་ཉུང་རུ་བཏང་རྗེས་ཨ་ནི་ཁོས་ད་དུང་འདི་མ་བྱས་པ་ཡིན་ན་ཟེར་བ། དམག་མཚམས་མ་བཞག་པ་ཡིན་ན་ཨ་ནི་ཁོ་རང་གིས་ཨ་ནི་སྒོ་ཁྲལ་100%ནས་100རྒྱག་པ་ཡིན་ཨུ་རུ་སུ་ལ། ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་བའི་སྨོན་འདུན་ཞུ། ཨ་ནི་མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ག་ལེ་བཞུགས་གོ།